རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆོས་ཅན། དེ་རིང་ནི་བོད་ཟླ་བདུན་པ་གི་ཚེས་15དང་སྤྱི་ཟླ་བརྒྱད་པ་གི་ཚེས་21རེས་གཟའ་ལྷག་པ་ཉིན་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཟླ་འདི་གི་སྤྱི་ཚེས་21ཉིན་རྡ་ས་བོད་ཀྱི་ཟློས་གར་ཚོགས་པ་དབུ་བརྙེས་ནས་མི་ལོ་54ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། རྒྱ་གླུ་དང་རྔོན་པ་རུ་ཁག་གཉིས་བར་རྐང་བྲོ་གླུ་གཞས་དང་གཏམ་བརྗོད་ཀྱི་འགྲན་བསྡུར་གནང་འདུག་མཛད་སྒོ་དེ་གི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་བོད་ཀྱི་རྩ་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་རྣམས་དང་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་མནར་གཅོད་མྱོང་དང་མྱོང་བཞིན་པའི་གཞིས་ལུས་རྒྱ་ཆེ་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། ཚང་མ་སྐུ་གཞིས་ཐོག་དུས་ཡུན་སྐར་མ་1རིང་མྱ་ངན་གུས་འདུད་ཞུས་འདུག་དེ་རྗེས་རྒྱ་གླུ་དང་རྔོན་པ་གཉིས་ཀྱིས་རྐང་བྲོ་གླུ་གཞས་འགྲན་བསྡུར་ཞུས་ནས་རྔོན་པ་རུ་ཁག་ལ་རྒྱལ་ཁ་ཐོབ་ཡོད་པར་བརྟེན། སྐུ་མགྲོན་གཙོ་བོ་མཆོག་གིས་འགྲན་བསྡུར་གྱི་བྱ་དགའ་གནང་བ་སོགས་མཛད་སྒོ་དེ་སྲུང་བརྩི་མཇུག་སྒྲིལ་འདུག་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་རྣམས་ལྷན་འཛོམས་ཀྱིས་ཞབས་རིམ་སྒྲུབ་བཞིན་པ་རེད། ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལོ་གི་སྤྱི་ཟླ་བརྒྱད་པ་གི་ནང་བདུན་ཕྲག་གསུམ་རིང་ལ་དྭགས་ཞི་བའི་ཚལ་ཕོ་བྲང་དུ་བོད་ཀྱི་བསྟན་སྲིད་བདེ་ཐབས་སླད་སྐུ་མཚམས་བཞུགས་རྒྱུ་ཡིན་པ་དང་། དེ་ཡང་དེ་གི་རིང་བོད་མི་སེར་སྐྱ་མང་ཚོགས་ནས་ཉིན་རེ་ལ་མ་ཎི་སྟོང་ཚར་རེ་དང་ཤེས་རབ་སྙིང་པོ་ཚར་གཉིས་རེ། འཕགས་པ་སྤྱན་རས་གཟིགས་ཀྱི་བསྟོད་པ་ཚར་གཅིག་རེ་བཅས་ཆད་མེད་འདོན་ཐུབ་ན་དགེ་མཚན་ཆེ་སྐོར་བཀའ་སློབ་ཕེབས་པ་ལྟར། བཙན་བྱོལ་གནས་སྡོད་བོད་མི་གང་ས་ནས་ཞབས་རིམ་སྒྲུབ་བཞིན་པ་རེད་ལ། དམིགས་བསལ་ཟླ་བ་འདི་གི་སྤྱི་ཚེས་16ཉིན་ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་རྣམས་ལྷན་འཛོམས་ཀྱིས་ཞབས་རིམ་གསོག་སྒྲུབ་གནང་ཡོད་པ་རེད། དེ་རིང་ཡང་བོད་ཚེས་15འཁེལ་བའི་སྤྱི་ཚེས་21ཉིན་གྱི་དགོང་མོར་བོད་མི་ཚོ་སླར་ཡང་འདུ་འཛོམས་ཀྱིས་ཞབས་རིམ་གསོག་སྒྲུབ་གནང་རྒྱུ་ཡིན་འདུག་ཡང་བོད་མི་གི་མཉམ་འབྲེལ་ཚོགས་པ་གི་འཛིན་སྐྱོང་ཚོགས་འདུ་འགོ་འཛུགས་གནང་འདུག་ཟླ་འདི་གི་སྤྱི་ཚེས་20ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་ལུགས་ཟུང་བསམ་གྲུབ་གླིང་གི་མི་མང་མཉམ་འབྲེལ་ཚོགས་ཁང་ནང་བོད་མི་གི་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་བོད་མི་གི་མཉམ་འབྲེལ་ཁག་15གི་འཛིན་སྐྱོང་ཚོགས་ཆེན་ཐེངས་13པ་འགོ་འཛུགས་མཛད་སྒོ་ལ། སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་ཁོང་གིས་གཙོ་བོ་ང་ཚོ་བོད་མི་གི་སྤྱི་ཚོགས་ནང་དམངས་གཙོ་ལ་འགན་འཁུར་གྱི་བསམ་བློ་མེད་པ་ཁག་ལ་གཞན་བརྟེན་གྱི་བསམ་བློ། དེ་བཞིན་ལས་དོན་ལ་ཞིབ་འཇུག་དང་མཐུན་སྒྲིལ་ལ་དོ་སྣང་མ་བྱས་པ་གི་གོམས་གཤིས་དེ་དག་སྤོང་དགོས་པ་མ་ཟད། ཁྲིམས་དང་སྒྲིག་གཞི་སོགས་ལ་ཤེས་རྒྱ་ཡངས་པོ་གནང་དགོས་ཀྱི་ཐད་ནི་ཧ་ཅང་གལ་ཆེན་པོ་ཡིན་སྐོར་དང་། ད་དུང་མཉམ་འབྲེལ་འགན་འཛིན་ལྷན་ཚོགས་ནས་འཆར་གཞི་ལོ་གསུམ་དང་ལྔ་ཙམ་མ་ཡིན་པར་མི་རབས་ནས་མི་རབས་ཀྱི་བར་རྒྱུན་གནས་ཐུབ་པའི་ལས་རིམ་འགྲུབ་རྒྱུ་ཧ་ཅང་གལ་ཆེན་པོ་རེད་ཅེས་སོགས་གཏམ་བཤད་སྤེལ་འདུག་ཐེངས་འདི་བོ་གི་ཚོགས་འདུ་དེ་བཞིན་ཉིན་གྲངས་གསུམ་རིང་ཚོགས་རྒྱུ་ཡིན་འདུག་ཡང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཟླ་འདི་བོ་གི་སྤྱི་ཚེས་14ནས་འགོ་འཛུགས་གནང་བའི་གི་མ་ཧཱ་གྷ་རི་གི་འབུམ་ཚོགས་ཐེངས་དང་པོ་དེ་བཞིན་སྤྱི་ཚེས་18ཉིན་མཇུག་སྒྲིལ་གནང་འདུག་ནིའུ་ཡོག་ནང་རྟེན་གཞི་བྱས་པའི་གི་སྲོལ་རྒྱུན་ནང་པ་གི་རིག་གཞུང་ལྟེ་གནས་ཁང་ནས་གོ་སྒྲིག་འོག་བོད་བསྟན་སྲིད་སྤྱི་དང་ཡང་སྒོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་བཞེད་ལྷུན་གྲུབ་ཡོང་ཆེད། ལྷག་པར་འཛམ་གླིང་འདི་ལ་དམག་འཁྲུག་དང་མུ་གེ་ཞི་སླད། མ་ཧཱ་གྷ་རི་འབུམ་ཚོགས་ཀྱི་ཉིན་མཐའ་མ་གི་ཚོགས་མགོན་དུ། བོན་ཕྲུག་རིན་པོ་ཆེ་མཆོག་དང་དཔའ་རིས་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྲོལ་རྒྱུན་ནང་པ་གི་ལྟེ་གནས་ཁང་གཙོ་བོ་གྱུར་པའི་གི་མི་མང་མང་དག་ཅིག་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་མ་ཟད། སྲོལ་རྒྱུན་ནང་པ་གི་ལྟེ་གནས་ཁང་གི་དབུས་གཞུང་འབྲེལ་མ་ཡིན་པའི་ཚོགས་པ་བཞི་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་བོ་གི་བདེ་ཐབས་ཆེད་སྐུ་ཚེ་ཞབས་པད་བརྟན་སླད། མགོན་པོ་གང་ཉིད་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་བཞུགས་ཁྲི་ལ་གདན་ཞུས་ཀྱིས་བརྟན་བཞུགས་ཞིག་ཀྱང་བསྟར་འབུལ་ཞུས་འདུག་རྣམ་པ་ཚོ་དེ་རིང་གི་གསར་འགྱུར་བཤད་མཚམས་དེ་ཙམ་བཞག་གི་ཡིན། ཁྱེད་རྣམ་ཚོས་གསན་པར་བཀའ་དྲིན་ཆེ། ང་ཚོ་རྗེས་མ་གི་ལེ་ཚན་ནང་སླར་ཡང་མཇལ་ཡོང་།